ལོ་དེ་སེའུ་ལ་ཡིན་ལ། ཚང་མས་རོགས་པ་བྱེད་རོགས་བྱེད། ངུ་མི་ཉན་རེད། ངས་ལབ་ཡ་དེ་རེད་ད། རྡོག་རྡོག་བཤད་དེ། སྤུ་གུ་ཤི་སོང་ན་མིག་ཆུ་བཏང་སྲིད་ཀྱི་རེད། ཁག་མེད། ཕ་མ་ཧོབ་ཏག་གྲོངས་སོང་ན་ཡང་མིག་ཆུ་བཏང་སྲིད་ཀྱི་རེད། ཁག་མེད། དེ་གཅིག་ཆབ་སྲིད་ཀྱི་ནང་ཁུལ་གནད་དོན་ཅིག་ལ་ཡ་ངུ་འབའ་བྱེད་དགོས་ཡ་ངས་རྩ་བ་ཉིད་ནས་མཐོང་མ་སོང་། ཁྱོད་རང་གིས་ད་ལྟ་བརྙན་ཐུང་དེ་དང་པོ་བཏང་འོང་དུས་དཀོན་མཆོག་གསུམ་ག་རེ་འདྲ་བྱས་ན་བསམ་སོང་། ཅིག་རོགས་པ་གནང་རོགས་ཅིག་ངུ་ནས་ཅིག་ག་རེ། देश पानी ले गया ལབ་ཡ་དེ་འདྲ་ཡོད་པ། ད་ལྟ་ང་ཚོ་གཞིས་ཆགས་དེ་བ་ལ་ཡ་ཨན་དྷར་པར་དེཤ་དེ་བ་ནས་སློང་ག་འོང་དུས་ག་ནས། घर पानी ले गया, देश पानी ले गया ཟེར། དེ་འདྲ་འདྲ་བོ་ཞིག་གནས་སྟངས་ཆགས་ཡིན་ན་ག་རེ་ཡིན་ན་ཞིག་བསམ་སོང་རོགས་པ། ཚང་མ་ལ་རོགས་པ་གནང་རོགས་བྱེད་ལེ་ལེ་ལེ་ཟེར་ནས་རྣམ་རྟོག་སློང་མཁན། དེ་ངས་ག་རེ་བྱས་ནས་ཡག་པོ་མི་འདུག་ཟེར་ན། It is demoralizing for the དབུས་གཙང་people.